རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2147་བོད་ཟླ་6་པའི་ཚེས་པ་3། 2020་ལོའི་ཟླ་བ་7་པའི་ཚེས་23་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་རྣམས་ཀྱིས་ཚོགས་མི་རྒྱལ་ཁབ་སྤྱི་ཡི་ཁེ་ཕན་གཞི་རྩར་བཞག་སྟེ་ཐག་གཅོད་གནང་བར་བསྔགས་བརྗོད་མཛད་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་། གྲོས་མོལ་དང་ཞི་འགྲིག་གི་ལམ་ནས་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་རྣམས་ཀྱིས་གྲོས་མཐུན་བཞག་ཡོད་པ་ནི། འཛམ་གླིང་འདིར་སྐབས་རེ་ནང་སེམས་ཀྱི་ཚོར་སྣང་འཁྲུག་པའི་སྐབས་འགོ་ཁྲིད་རྣམས་ཀྱིས་བློ་གྲོས་དང་ན་ཚོད་སྨིན་པ་བསྟན་གྱི་ཡོད་གསུངས་པ་མ་ཟད། སྟོབས་དང་ལྡན་པའི་ཡུ་རོབ་སྤྱི་མཐུན་ནི་གཞན་གྱི་མིག་དཔེར་འོས་པའི་སྒྲོམ་གཞི་ཞིག་ཡིན་པ་ཡིད་ཆེས་གནང་གི་ཡོད་ཅེས་གསུངས་འདུག། ཡུ་རོབ་མཉམ་འབྲེལ་གྱི་འགོ་ཁྲིད་རྣམས་ཀྱིས་ཉིན་བཞི་ཙམ་རིང་གྲོས་མོལ་གནང་པའི་གྲུབ་འབྲས་ནི། དཔལ་འབྱོར་བསྐྱར་གསོའི་ཆེད་དུ་ཡུ་རོ་དངུལ་ཐེར་འབུམ་670་གཏོང་རྒྱུ་མོས་མཐུན་བྱུང་བ་ནི། ཡུ་རོབ་ཀྱི་དཔལ་འབྱོར་བསྐྱར་གསོའི་ཆེད་དུ་ལོ་རྒྱུས་རང་བཞིན་གྱི་ཐག་གཅོད་ཞིག་ཆགས་ཡོད་པ་རེད། དེ་ནས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་ཨ་རིའི་གྲོང་ཁྱེར་ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གི་དོན་གཅོད་ཁང་ཆུ་ཚོད་72་ཀྱི་ནང་ཚུད་ལ་སྒོ་རྒྱག་དགོས་བཤད་པ་མ་ཟད། སྲིད་འཛིན་ཌོ་ནལ་ཊམ་གྱིས་ད་དུང་རྒྱ་ནག་གི་དོན་གཅོད་ཁང་གཞན་ཡང་སྒོ་རྒྱག་སྲིད་པ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གི་མགྲིན་ཚབ་པས་གློ་བུར་དུ་ཐག་གཅོད་བྱས་པ་དེ་ནི་སྔར་དང་མི་འདྲ་བའི་འགལ་ཟླ་ཆེ་བ་བཟོ་གཞིར་བརྩིས་པ་དང་། འཁོན་ལན་སློག་རྒྱུར་འགྲན་བསྡུར་ཡོད་པའི་ཨ་རིའི་གཞུང་ཚབ་ཁང་སྒོ་རྒྱག་བཅུག་སྲིད་པ་ཚོད་དཔག་བྱེད་ཀྱི་འདུག། ཧིའུ་སི་ཊོན་དུ་ཡོད་པའི་རྒྱ་ནག་གི་དོན་གཅོད་ཁང་དེ་ནི་རྒྱ་ནག་གི་དམག་མིས་ཨ་རིའི་དམག་གི་གསང་བ་ཐོབ་རྒྱུར་ཨ་རིའི་ནང་སློབ་ཕྲུག་ཆེད་གཏོང་བྱས་པ་དང་འབྲེལ་བའི་ལས་དོན་སྤེལ་སའི་ལས་ཁུངས་ཨ་མ་དེ་རེད་ཅེས་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་ལས་བྱེད་ཞིག་གིས་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཁང་ལ་བཤད་འདུག། དེའི་རིང་སྲིད་འཛིན་ཌོ་ནལ་ཊམ་གྱིས་དོན་གཅོད་ལས་ཁུངས་ནས་དུ་བ་ཐོན་པ་དེ་ཡིག་ཆ་མེར་སྲེག་བཏང་གི་ཡོད་པ་ཚོད་དཔག་བྱས་པ་དང་། དེ་ག་རེའི་ཆེད་དུ་བཏང་གི་ཡོད་དམ་ཅེས་དྲི་བ་བཏང་འདུག། བོད་དང་ཧོང་ཀོང་དང་འབྲེལ་ནས་རྒྱ་ནག་གཞུང་གི་སྲིད་བྱུས་སྤེལ་ཕྱོགས་ཐད་ལ་དྲ་རྒྱའི་བརྒྱུད་ནས་གླེང་སློང་ཞིག་བྱུང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་གཉིས། གྲོང་ཁྱེར་ལོན་ཌོན་གྱི་ཀིང་སི་མཐོ་སློབ་ཀྱི་རྒྱ་ནག་སྐོར་མཁས་པ་བཅས་ཀྱིས། བོད་དང་ཧོང་ཀོང་དང་འབྲེལ་བའི་རྒྱ་ནག་གཞུང་གི་སྲིད་བྱུས་སྤེལ་ཕྱོགས་ཐད་ལ་གླེང་སློང་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལ། དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥ་ར་སི་མཆོག་གིས་གཙོ་སྐྱོང་གནང་པའི་དྲ་རྒྱའི་གླེང་མོལ་ཐོག་ལ་སྲིད་སྐྱོང་མཆོག་གིས། ཕྱི་ལོ་1951་ལོར་ཆིངས་ཡིག་དོན་ཚན་17་བཞག་པ་དེ་ནི་དོན་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ཡིན་པ་དང་། རྒྱ་ནག་གིས་བོད་ལ་ཁས་ལེན་བྱས་པ་རྣམས་རྡོག་རོལ་བཏང་སྟེ་བོད་ཀྱི་གནས་སྟངས་སྡུག་པོ་ཆགས་པ་ལྟར། ཧོང་ཀོང་དེ་བོད་གཉིས་པ་ལྟ་བུ་ཆགས་བཞིན་ཡོད་པ་ནི་སྟབས་མི་ལེགས་པ་རེད། ང་ཚོས་ཧོང་ཀོང་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅེས་གསུངས་འདུག། རྒྱ་ནག་སྐོར་མཁས་པ་ཁེ་རི་བྷྲའུན་གྱིས་ཤིན་ཅང་དུ་དམ་དྲག་བྱས་པའི་གནས་ཚུལ་ཡོངས་གྲགས་ཆགས་པ་དེས། བོད་ཀྱི་གནས་སྟངས་ལ་དོ་སྣང་ཤུགས་ཆེ་རུ་ཕྱིན་པ་ནི། དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆུང་གོ་བོད་ནས་ཤིན་ཅང་དུ་གནས་སྤོས་བཏང་བ་ལྟར། མཉམ་དུ་ཐབས་ལམ་སྤེལ་ཞུས་བྱས་པ་དང་འབྲེལ་བ་ཡོད་རེད་ཅེས་གསུངས་འདུག། གྲོས་ཚོགས་འཐུས་མི་ཊིམ་ལོ་ཊོན་ནི་ཉེ་ཆར་དབྱིན་ཡུལ་གྱི་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ངོ་སྤྲོད་བྱེད་མཁན་ཡིན་པ་དང་། ཁོང་གིས་རྒྱ་ནག་གིས་དབྱིན་ཡུལ་ནང་ཁུང་ཙི་བསྟི་གནས་ཁང་གི་བརྒྱུད་ཤུགས་རྐྱེན་སླེབས་བཞིན་པར་བློ་འཚབ་བསྟན་པ་དང་། དེ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལག་ཆ་ཞིག་རེད་ཅེས་གསུངས་འདུག། ཁ་སང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ། བོད་མི་ཚོས་རྒྱ་ནག་གཞུང་གི་སྐྱོན་བརྗོད་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐེར་འདོན་བྱེད་དགོས་ཀྱི་རེད་ཅེས་ལས་འགུལ་སྤེལ་འདུག། གཟའ་ལྷག་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བོད་མི་ཚོས་བོད་རང་དབང་དགོས་པ་སྐད་འབོད་བརྒྱབ་ཡོད་པ་དང་། ངོ་གདོང་ལ་ཁ་རས་གོན་བཞིན་དུ་འབོད་ཚིག་ནི། རྒྱ་ནག་གཞུང་གིས་བོད་ལ་དྲག་པོའི་བཙན་བཟུང་དང་མི་རིགས་སྡེབ་གསོད་བཏང་བ། ཧོང་ཀོང་གི་དམངས་གཙོ་རྡོག་རོལ་གཏོང་བཞིན་པ། ཐའེ་ཝན་གྱི་རང་བཙན་གནས་བབ་ལ་ཉེན་ཁ་བཟོ་བཞིན་པ། ཤིན་ཅང་དུ་ཡུ་གུར་བར་སྡེབ་གསོད་གཏོང་བཞིན་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོར་བདག་དབང་ཧམ་བཟུང་བྱས་པ་སོགས་ལ་སྐྱོན་འཛུགས་བྱེད་རྒྱུ་དགོས་འདུན་བཏོན་པའི་ལས་འགུལ་ནི། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་རེད་འདུག། རྒྱལ་སྤྱིའི་ནང་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བཟོ་བཞིན་པ་དང་། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཁག་ཅིག་སྔོན་འགྲོའི་བརྟག་དཔྱད་ནང་གྲུབ་འབྲས་ཡག་པོ་སོན་འདུག། ཨོག་སི་ཕོར་གཙུག་ལག་སློབ་གྲྭ་དང་ཨེ་སི་ཊ་ཛེ་ནི་ཁ་མཉམ་འབྲེལ་གྱི་སྔོན་འགོག་སྨན་ཁབ་ནི་ལུས་ཟུངས་ཀྱི་ནུས་པ་གསོ་བར་ཕན་ཐོགས་བྱེད་ཀྱི་ཡོད་པ་བཤད་ཡོད་ཀྱང་། ནད་དུག་སྔོན་འགོག་བྱེད་ཐུབ་མིན་གྱི་ནུས་པར་ཞིབ་འཇུག་མང་དུ་བྱེད་དགོས་པ་ཞིབ་འཇུག་པས་བཤད་འདུག། སྔོན་འགོག་སྨན་དེ་མགྱོགས་ན་2021་གི་ལོ་སྟོད་ལ་ཡོངས་གྲགས་འགྲེམས་སྤེལ་བྱེད་ཐུབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། གཞན་ཡང་ཨ་རིའི་འཕྲོད་བསྟེན་དང་མིའི་ཞབས་ཞུ་ལྷན་ཁང་གིས་ཨ་རིའི་སྨན་བཟོ་གྲྭ་ཧྥའི་ཛར་དང་གན་རྒྱ་བཞག་སྟེ་ཁོ་ཝིད་19་སྔོན་འགོག་སྨན་ཐུན་ས་ཡ་100་བཟོ་སྐྲུན་དང་འགྲེམས་སྤེལ་བྱེད་རྒྱུར་གྲོས་མཐུན་བཞག་འདུག། སྲིད་ཆོག་མཆན་ཐོབ་ན་ཨ་རིའི་རྒྱལ་ཡོངས་སུ་2020་ལོའི་མཇུག་ལ་འགྲེམས་སྤེལ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།